ཕྱི་ཟླ་2པའི་ཚེས་4ཉིན་ནི་འཛམ་གླིང་འབྲས་ནད་ཉིན་མོ་ཡིན་སྟབས། རྒྱལ་སྤྱིའི་འབྲས་ནད་ལྷན་ཚོགས་ཀྱི་ཚོགས་མི་ཡོད་པའི་རྒྱལ་ཁབ་100ལྷག་གི་ནང་ཉིན་མོ་འདིར་འབྲས་ནད་སྔོན་འགོག་དང་བརྟག་དཔྱད་ཀྱི་ཐོག་གོ་རྟོགས་སྤེལ་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འདི་ཚེས་5ཉིན་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཕྲོད་བསྟེན་སྨན་ཁང་མཉམ་རུབ་ཀྱི་གོ་སྒྲིག་ཐོག་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་དུ་འཛམ་གླིང་འབྲས་ནད་ཉིན་མོར་ས་གནས་མང་ཚོགས་ལ་འབྲས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གསུང་བཤད་དང་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་སོང་། སྐབས་དེར་འབྲས་ལྗོངས་མངའ་སྡེ་གཞུང་གི་STNM སྨན་ཁང་གི་སྨན་པ་ཟུར་པ་དང་སྒང་ཏོག་ས་གནས་འཕྲོད་བསྟེན་སྨན་ཁང་དུ་དང་བླངས་ཐོག་ནས་ཞབས་ཞུ་གནང་མཁན་སྨན་པ་DN ཇོ་ཤི་ལགས་ཀྱིས་འབྲས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་སྐབས་ཁོང་གིས། मेन उद्देश्य world cancer day मनाउनु या वर्ल्ड यो अवेरनेस ल्याउनु कारण चाहिँ के हो भने གལ་ཏེ་ང་ཚོས་འབྲས་ནད་ཀྱི་ནད་གཞི་དུས་ཐོག་རྩད་གཅོད་ཐུབ་པ་ཡིན་ན། དེང་སང་སྔོན་མ་དང་མི་འདྲ་བར་སྨན་བཅོས་ཀྱི་མཐུན་རྐྱེན་བཟང་དུ་ཕྱིན་ཡོད་དུས། ནད་གཞི་དེ་ལ་100%་བཅོས་ཐབས་ཡོད་པ་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་དུ། ད་ལྟའི་ཆར་བུད་མེད་ཁྲོད་འབྲས་ནད་མང་ཤོས་ཕོག་མཁན་དེ་ནུ་མའི་འབྲས་ནད་དེ་ཆགས་ཀྱི་ཡོད་པ་དང་། བུད་མེད་ཟླ་མཚན་བབས་པའི་དུས་སྐབས་སུ་སོ་སོ་རང་ངོས་ནས་ནུ་མའི་ཆ་ཚད་དང་བཟོ་དབྱིབས་སོགས་ལ་དོ་སྣང་གནང་ནས། གལ་ཏེ་དོགས་པ་བྱུང་ཚེ་ངེས་པར་དུ་དུས་ཐོག་བརྟག་དཔྱད་གནང་རྒྱུ་དེ་ཤིན་ཏུ་ནས་གལ་ཆེ་ཡིན་པ་གསུང་གི་འདུག་འབྲས་ནད་ལ་འདྲ་མིན་སྣ་ཚོགས་ཡོད་པ་ལས། བོད་པའི་སྤྱི་ཚོགས་ཀྱི་ནང་ཕོ་བའི་འབྲས་ནད་དང་མཆིན་པའི་འབྲས་ནད། དེ་བཞིན་ནུ་མའི་འབྲས་ནད་ཕོག་མཁན་མང་བ་ཡོད་པ་དང་། བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་གི་ནད་པའི་གྲངས་འབོར་ལྟར་བྱས་ན། བོད་པའི་སྤྱི་ཚོགས་ཁྲོད་འབྲས་ནད་ཕོག་པའི་ནད་པའི་གྲངས་ཕྱི་ལོ་2019ནས་2020ནང་ནད་པ་51དང་། ཕྱི་ལོ་2020ནས་2021ནང་ནད་པ་41། དེ་བཞིན་ཕྱི་ལོ་2021ནས་2022ནང་ནད་པ་27བཅས་ཡོད་འདུག་ད་ལྟའི་ཆར་འབྲས་ནད་ཀྱིས་རྐྱེན་པས་འཛམ་གླིང་ནང་མི་འདས་གྲོངས་མང་ཤོས་ཀྱི་ནད་གཞི་ཨང་གཉིས་པ་དེ་ཆགས་ཀྱི་ཡོད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་བསྡུ་རུབ་ཀྱི་ཐོ་གཞུང་ལྟར་བྱས་ན། ཕྱི་ལོ་2018ལོར་མི་གྲངས་55འདས་གྲོངས་སུ་གྱུར་ཡོད་པ་དང་། ཕྱི་ལོ་2019ལོར་མི་གྲངས་71འདས་གྲོངས་སུ་གྱུར་ཡོད་པ་དང་། ཕྱི་ལོ་2020ལོར་མི་གྲངས་59དང་། ཕྱི་ལོ་2021ལོར་མི་གྲངས་50འདས་གྲོངས་སུ་གྱུར་པ་དང་། ཕྱི་ལོ་2022ལོར་མི་གྲངས་76བཅས་ཁྱོན་འདས་པའི་ལོ་ལྔའི་ནང་རྒྱ་གར་ནང་གི་བོད་པའི་སྤྱི་ཚོགས་ཁྲོད་འབྲས་ནད་ཀྱི་ནད་གཞིའི་རྐྱེན་པས་འདས་གྲོངས་སུ་གྱུར་བ་མི་གྲངས་311བྱུང་ཡོད་འདུག་དེའི་ནང་ནས་ཕལ་ཆེ་བ་ཕོ་བའི་འབྲས་ནད། མཆིན་པའི་འབྲས་ནད། གློ་བའི་འབྲས་ནད་དང་མིད་པའི་འབྲས་ནད་བཅས་ཡིན་འདུག་དེ་བཞིན་སྒང་ཏོག་ས་གནས་འགོ་འཛིན་དང་ས་གནས་འཕྲོད་བསྟེན་འགན་འཛིན་གཅིག་ལྕོགས་སྐུ་ཞབས་ལྷག་པ་ཚེ་རིང་ལགས་ཀྱིས་ནད་གཞི་གང་འདྲ་ཞིག་ཡིན་རུང་དེ་ལ་སེམས་འཚབ་བྱས་ནས་དེ་ཙམ་གྱིས་ཕན་ཐོགས་མེད་པ་དང་། གཙོ་ཆེ་ཤོས་འབྲས་ནད་ཀྱི་ནད་གཞི་དེ་བཞིན་ཟས་དང་སྤྱོད་ལམ་གྱི་ཐོག་ནས་སྔོན་འགོག་བྱེད་ཐུབ་ཡ་ཞིག་དང་། ལོ་གསུམ་རེའི་མཚམས་སུ་ནད་གཞི་དེ་ཡོད་མེད་བརྟག་དཔྱད་དང་སྨན་བཅོས་གནང་ཐུབ་པ་ཡིན་ན་སོ་སོ་རང་ཉིད་ལ་ཁེ་ཕན་ཆེ་བ་ཡོད་པ་གསུངས་གནང་སོང་། ལོ་གསུམ་གསུམ་གྱི་མཚམས་ལ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ཡ་བྱས། བརྟག་དཔྱད་བྱེད་པ་ཡིན་ན། ན་ཚ་འདི་ཧ་གོ་བ་ཡིན་ན། སི་ཀི་རི་ནིང་བྱས་ནས་early detection་བྱེད་པ་ཡིན་ན་ཨ་ནི་ཁེ་ཕན་ཞུ་གི་ཡོད་རེད། ཨ་ནི་99%ན་ཚ་འདི་བཅོས་ཡ་ཡོད་རེད། ད་ང་ཀེན་སར་ན་ཤག་ནང་པཱ་ལགས་ཀྱི་སེམས་པ་སྐྱོ། ཨ་མ་ཡི་སེམས་པ་སྐྱོ། སོ་སོ་ཡི་སེམས་པ་སྐྱོ། བློ་ཞུམ་བསྡད་བསྡད་ན་ཨ་ནི་ཡོང་ཡ་ཡོད་མ་རེད། ན་ཚ་འདི་སོ་སོ་སོ་ཏག་ཏག་ཅིག་ཟ་སྟངས་བཏུང་སྟངས་ཡིན་ནའི་རེད། ཀུན་སྤྱོད་ཡིན་ནའི་རེད། ཏག་ཏག་མ་འགྲིག་ནི་ན་ཚ་རེད། ན་ཚ་བ་ཡིན་ཁོ་ཧ་གོ་རེད། ཧ་གོ་རེད། སྨན་བཅོས་བྱེད་དགོས་རེད། སྨན་བཅོས་བྱེད་པ་འདྲ་བྱས་ན་ན་ཚ་ཁོ་དྲག་ཡ་ཡོད་རེད། དེ་བཞིན་ས་གནས་འཕྲོད་བསྟེན་སྨན་ཞབས་པ་བདེ་ཆེན་མཚོ་མོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་འོག་འདི་གར་ས་གནས་སུ་འཛམ་གླིང་འབྲས་ནད་ཉིན་མོར་མང་ཚོགས་ལ་འབྲས་ནད་སྔོན་འགོག་དང་འབྲེལ་བའི་ལམ་སྟོན་གསུང་བཤད་དང་དྲི་བ་དྲིས་ལན་འགྲན་བསྡུར་སོགས་གནང་ནས་ཉིན་མོ་སྲུང་བརྩི་ཞུས་ཡོད་པ་གསུང་གི་འདུག། འཕྲོད་བསྟེན་ལས་ཁུངས་ཀྱི་བཀའ་ཕེབས་པ་ནང་བཞིན་གྱི་ད་ཌོག་ཊར་ཨིན་ཝའིཊ་བྱས། ད་ང་ཚོ་དྲི་བ་དྲིས་ལན་ཀུ་ཝིཛ་ཀོམ་པི་ཊི་ཤན་བཞག་རེད། ཨིན་ཊ་རེག་ཤན་བཞག་རེད། འདི་ལ་དེ་མི་མང་ལ་ད་ཨན་ཌར་སི་ཊེན་ཌིང་དེ་ད་ཀེན་སར་ལ་ག་རེ་རེད། རྟགས་མཚན་ག་འདྲ་ཡོད་རེད། ཨ་ནི་དཀའ་ངལ་ག་འདྲ་འཕྲད་ཀྱི་འདུག་ཨར་ལི་ཌི་ཊེག་ག་འདྲ་བྱེད་ཀྱི་འདུག SPV བྷའི་རས་ག་འདྲ་རྒྱག་དགོས་འདུག་ལབ་ཡ་ཅིག་ཌོག་ཊར་བརྒྱུད་ནས་ལམ་སྟོན་ཞིབ་ཕྲ་དཔེ་ཡག་པོ་གནང་སོང་། མི་མང་ཡང་དོ་སྣང་གནང་སོང་། ཨ་ནི་དྲི་བ་དྲིས་ལན་ཡག་པོ་བྱུང་སོང་ཞུ་ཡ་ཡིན། གཞན་ཡང་འཛམ་གླིང་འབྲས་ནད་ཉིན་མོ་ཟེར་བ་ནི་རྒྱལ་སྤྱིའི་འབྲས་ནད་སྔོན་འགོག་མཐུན་ཚོགས་སམ་Union for International Cancer Control ཞེས་པའི་ཚོགས་པས་ཐོག་མར་འགོ་འཛུགས་གནང་པ་ཞིག་ཡིན་འདུག་ཅིང་། དེའི་དམིགས་ཡུལ་གཙོ་བོ་ནི་འཛམ་གླིང་ནང་འབྲས་ནད་སྔོན་འགོག་དང་འབྲས་ནད་ཉུང་དུ་གཏོང་རྒྱུ་དེ་ཡིན་འདུག་པ་དང་། ཕྱི་ལོ་2022ནས་ཕྱི་ལོ་2024བར་འཛམ་གླིང་འབྲས་ནད་ཉིན་མོའི་འབོད་ཚིག་དེ་བཞིན་སྨན་བཅོས་ལྟ་རྟོག་འཐུས་སྒོ་ཚང་དུ་གཏོང་ཐབས་Close the Care Gap ཞེས་པ་དེ་ཡིན་པ་དང་། དེ་ཡང་རྒྱལ་སྤྱིའི་འབྲས་ནད་ལྷན་ཚོགས་ནས་དཔལ་འབྱོར་གནས་སྟངས་ཞན་པའི་རྒྱལ་ཁབ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོའི་ནང་འབྲས་ནད་སྔོན་འགོག་དང་བརྟག་དཔྱད་ཀྱི་མཐུན་རྐྱེན་སོགས་གཅིག་མཚུངས་ཡོང་བའི་ཆེད་དུ་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།